བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། ད་རྣམ་པ་ཚོ་མ་མཇལ་བ་དཔེ་ཡུན་རིང་པོ་ཕྱིན་སོང་། ཨ་ནི་ཚང་མ་ལོ་བདེ་པོ་ཐང་པོ་ཡིན་གྱི་རེད། ཐོག་མ་དེ་ལ་ད་དུས་ཚོད་ཡུན་རིང་པོ་དེ་ལ་ངེད་ཀྱི་ཡུ་ཊུབ་ནང་ལ་བརྙན་ཐུང་གང་བླུག་ཡ་རག་མ་སོང་། འདི་ལ་ཨ་ནི་དགོངས་འགལ་མ་གནང་རོགས་གནང་ལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་འདི་བར་དེ་ལ་ང་དཔེ་བྲེལ་བ་ཚ་པོ་ཆགས་སོང་ར། ཨ་ནི་ད་དེང་སང་རོ་ཆ་བཞག་ཡོད་ན་ང་ཚོ་སློབ་གྲྭ་འགོ་བཙུགས་བསྡད་ཡོད་ར། ཨ་ནི་སློབ་གྲྭ་འགོ་བཙུགས་དུས་ཨ་ནི་ང་ཉི་མ་དང་པོ་སློབ་གྲྭ་ལ་འགྲོ་དགོས་རེད། སློབ་གྲྭ་འགྲོ་དུས་སློབ་གྲྭའི་ལས་ཀ་བྱེད་དགོས་ར། འདི་གི་ཨ་ནི་ཡུ་ཊུབ་ཀྱི་ཆེད་དུ་ད་ཡུ་ཊུབ་ནང་ལ་བརྙན་ཐུང་བླུག་ཡས་དང་ཆེད་དུ་ར། ཨ་ནི་ང་བརྙན་ཐུང་གང་བཟོ་ཡ་རག་མ་སོང་། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་སྤེན་པ་ཡང་ལོག་ས་རེད། སྤེན་པ་ཁ་སང་ད་སྤེན་པ་ལོག་ནས་ཉི་མ་གསུམ་གཉིས་གསུམ་ཅིག་འགྲོ་གི་འདུག་ར། ཨ་ནི་ཁོ་རང་ས་ཆ་ལ་བདེ་པོ་ཐང་པོ་བྱས་ནས་འབྱོར་ཚར་འདུག་ཨ་ནི་ཁ་སང་སྤེན་པ་མ་ལོག་གོང་ལ་ང་བྱས་སྤེན་པ་བྱས་བསྟན་འཛིན་དབྱངས་སྒྲོན་ཨ་ནི་ང་ཚོ་གསུམ་ངེད་ཀྱི་བསྡད་ས་ནང་གི་ཉེ་འགྲམ་ལ་སྤང་ཅིག་ཡོད། ཨ་ནི་སྤང་དེ་ལ་ང་ཚོ་ཕྱིན་ཡིན་པ། ངེད་ཀྱི་གཞས་ཅིག་ཡོད། གཞས་དེ་སྤྱིར་བཏང་བོད་ནས་བཏང་བཞག་ཡོད་གཞས་ཅིག་རེད། ཆོལ་གསུམ་གྱི་ཕ་ས་ཟིན་ཡོང་ལབ་ནས་རོ། གཞས་དེ་ངེད་ཀྱིས་བསྐྱར་ལེན་བྱས་ཡིན་པ། འདི་སྒྲ་བཅུག་ཡས་དང་འདི་གའི་ཚང་མ་ཚར་ཚར་སོང་རོ། ཨ་ནི་ད་འདི་ག་ལ་བརྙན་ལེན་འོང་རོ། ཨ་ནི་བརྙན་ཐུང་བཟོ་ཡས་ལ་ད་ང་ཚོ་དུས་ཚོད་ཞེ་དྲག་མ་སོང་། ཁ་སང་ནས་གུང་སེང་ལ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་དཔེ་བྲེལ་བ་ཚ་པོ་ཆགས་སོང་། འདི་གི་ཨ་ནི་བརྙན་གང་བཟོ་ཡས་རག་མ་སོང་ར། ཡིན་ནའི་ད་ད་ལྟ་འདི་ལ་ཨ་ནི་ཁ་སང་ང་ཚོ་གསུམ་མར་སྤང་དེ་ལ་ཕྱིན་ཡིན་པ། ད་བརྙན་ཐུང་ཅིག་ཡག་པོ་ཅིག་ལེན་དགོས་བསམ་སྟེ། ཡིན་ནའི་ཡང་ད་འདི་ཉིན་མོ་འདི་ལ་ཡང་སྟབས་མ་ལེགས་ཅིག་ལ་གནམ་གཤིས་ཁྱད་མཚར་ཆགས་བསྡད་ཤག་གནམ་གཤིས་ཐིབ་ཐིབ་རོ་བྱོས། ཆར་པ་རྒྱག་རོགས་རོགས་བྱས། གནམ་གཤིས་ལུག་བསྡད་རྒྱུ་རོ་ཆགས་བསྡད་ཤག་འདི་ཉིན་མོ་དེ་གྲང་མོ་ཞེ་པོ་ཅིག་བཏོན་སོང་རོ། ཨ་ནི་འགྲོ་བྱས། ཨ་ནི་ང་ཚོ་ད་འདི་འགྲོ་བའི་ཞོར་ལ་རོ། བརྙན་ཐུང་ལེན་བའི་ཞོར་ལ་ཨ་ནི་ཁ་ལག་བཟོས་བྱས་རོ། སོ་སོ་ནང་ནས་ཁ་ལག་བཟོས། ཨ་ནི་ཕ་གི་ལ་ལྷོད་ལྷོད་བྱས་ནས་ཁ་ལག་ཟ་བཞིན་བསྡད་དགོས་བསམ་སྟེ། འདི་ཉིན་མོ་དེ་གཟའ་ཉི་མ་རེད། ཨ་ནི་དབྱངས་སྒྲོན་ཡང་གུང་སེང་རེད། ང་ཡང་གུང་སེང་རོ། ཨ་ནི་ང་ཚོ་འོ་དེ་འདྲའི་འཆར་གཞི་ཞིག་བསྒྲིགས་ནས་ཕྱིན་ཡིན་པ། ཨ་ནི་ཕ་གིར་སླེབས་ཚར་དུས་རོ། ཨ་ནི་བརྙན་ཐུང་ཏོག་ཙམ་ཅིག་ལེན་ཡིན་ཏེ། ཡིན་ནའི་གནམ་གཤིས་དེ་ད་གནམ་གཤིས་ཡག་པོ་མེད་དུས་ཡང་བརྙན་ཐུང་ལེན་དུས་ཏོག་ཙམ་ཅིག་ག་ལ་བ་སྙིང་རྗེ་མོ་འདྲ་བོ་ཅིག་ད་ཅིག་མཐོང་མི་འདུག་རོ། ཨ་ནི་བློ་བདེ་བོ་ཅིག་ཆགས་མ་སོང་། ང་ཚོ་མ་གི་ལ་བསྡད་ཁ་ལག་ཟ། ཁ་ལག་ལྷོད་ལྷོད་བྱས་ནས་ཟ། ཨ་ནི་ཇ་ཅིག་བཏུང་། ཨ་ནི་ཡར་ལོག་སླེབས་ཡིན་པ། ཨ་ནི་གཅིག་ག་ལ་ཆར་པ་བབས་འགྲོ་རོགས་བྱས་ནས་གནམ་གཤིས་དེ་འདྲའི་རོ་ཞིག་བཏོན་བསྡད་ཤག་རོ། ཆར་པ་མ་བབས་གོང་ལ་ཡར་རང་འཇགས་སླེབས་ཡིན་རོ། འདི་གི་བརྙན་ཐུང་དེ་ཚར་མ་སོང་། བརྙན་ཐུང་ཚང་མ་བཟོས་ཡོད་ར། འདི་ག་རེ་ཟ་དཀར་ཡོལ་ཞིག་འདུག་ཨ། བཀྲ་ཤིས་བདེ་ལེགས་ལབ་བྲིས་ཡོད་རེད། འདི་ག་ལ་བསྟན་འཛིན་དཔལ་འབར་ཝེཌས་བསྟན་འཛིན་འོད་ཟེར་ལབ་ནས་ཡ། ཁ་སང་ང་ཚོ་ཆང་སའི་ཉིན་མོ་དེ་ལ་རྒྱབ་ལོགས་ལ་འདི་བཞག་ཡོད་རོ། འོ་འདི་བྱས། Happy Married Life བྱས། ང་རང་གཉིས་ཀྱི་པར་བྱས། ཨ་ནི་Best wishes from གླིང་སྐོར་ཀརྨ་ལགས། འདི་ང་ཚོ་དི་མ་པུར་ལ་ཁ་སང་སྤེན་པ་ང་གཉིས་ཆང་ས་རྒྱག་ཡ་ཉིན་མོ་དེ་ལ་ར། ཨ་ནི་ག་རེ་ཟ་ཀརྨ་ཆོས་འཛོམས་ར། ཀརྨ་ཆོས་འཛོམས་ཀྱིས་ཨ་ནི་ངེད་ཀྱི་གཞས་དང་འདི་ཚོར་དཔེ་དགའ་བོ་ཡོད། ཨ་ནི་སོང་ཙང་ང་ལ་རྔན་པ་འདི་སྤྲད་སོང་། ཨ་ནི་ཀརྨ་ཆོས་འཛོམས་ལགས་ཐུགས་རྗེ་གནང་། ད་ཡིན་སྔོན་ལ་ངེད་ཀྱི་ཆོལ་གསུམ་གྱི་ཕ་ས་ཟིན་ཡོང་འདི་གི་བརྙན་ཐུང་བཟོ་བའི་སྐོར་ལ་བཤད་བསྡད་ཡོད། ད་ང་མཇུག་ལ་ཡང་ཉི་མ་གཅིག་དུས་ཚོད་བཏོན་བཟོ་དགོས་བསམ་སྟེ་ར། ཡིན་ནའི་ད་ཁ་སང་མིག་དམར་གཟའ་མཇུག་གུང་སེང་སླེབས་རེད། ཡང་མིག་དམར་གཟའ་མཇུག་གུང་སེང་སླེབས་དེ་དུས་བཟོ་དགོས་བསམ་སྟེ་ཡང་དེ་དུས་བཟོ་ཡ་རག་མ་སོང་། ཡང་ལས་ཀ་ཡར་བྱེད་མར་བྱེད་བྱེད་ནས་ར། མིག་དམར་གཟའ་མཇུག་ད་ཁོ་ཚོ་རོ་ཆ་བཞག་ན་ས་ར་ནས་ཉི་མ་གཅིག་ཞོགས་ཀས་སླེབས་པ་ན་ཡང་ཁོ་ཚོ་ཞོགས་ཀས་དགོང་དག་ཆུ་ཚོད་3པ་མེད་ན་ཆུ་ཚོད་4པ་སྔོན་ལ་ཡང་ཁོ་རང་ཚོ་ཕར་རང་འཇགས་འབྱོར་དགོས་འདུག་འདི་གི་ཡང་ད་དུས་ཚོད་འགྲོ་རྐྱེན་པས་ཀྱི་རོ་བརྙན་འདི་ལེན་བྱེད་རག་མ་སོང་། ད་འདི་གི་ད་གཟའ་ཉི་མ་གཅིག་ལ་དུས་ཚོད་ཞིག་རག་ན་རོ། འདི་བརྙན་ཐུང་འདི་གང་མགྱོགས་ཅིག་ད་བཟོ་ཡས་ཀྱི་ཐབས་ཤེས་བཏང་གི་ཡིན། གཞས་འདི་དཔེ་སྙན་པོ་ཡོད་རེད། གཞས་འདི་ད་རྣམ་པ་ཚོ་མང་ཆེ་ཅིག་གོ་མྱོང་ཡོད་ཀྱི་རེད། གཞས་འདི་འདུག་སེ་རེད། དྲིན་ན་གི་གཡོ་བ་མེད་ན། གསེར་མདོག་གི་ཉི་མ་སེར་པོས། སྤྲོ་སྐྱིད་ཀྱི་རྒྱལ་ཁབ་ཁྱབ་ནས། ཡུལ་སྲིད་དེ་བོད་ལ་འགྲོ་ཡོང་། གཞས་འདི་རེད། གཞས་འདི་ད་དམིགས་བསལ་གྱི་ང་རང་དཔེ་སྙན་པོ་ཚོར་གི་ཟེར་ར། ཁ་སང་བརྙན་ཐུང་འདི་མཐོང་བ་ནས་བྱས་ནས་ད་འདི་གཞས་འདི་ད་དཔེ་སྙན་པོ་འདུག་བསམ་ནས་ར། ཨ་ནི་འདི་སྒང་ལ་ད་བསྐྱར་ལེན་ཆེད་དུ་སྒྲ་འཇུག་བྱས་ད་འདི་གའི་ཚང་མ་ད་ཚར་ས་ར། ད་བརྙན་ཐུང་བཟོ་ཡས་གཅིག་པུ་ཞིག་ལྷག་བསྡད་ཡོད། རྣམ་པ་ཚོ་འདི་གང་མགྱོགས་ཅིག་ད་བཟོས་ནས་ཡང་ཡུ་ཊུབ་ནང་བླུག་ཐུབ་པ་བྱེད་ཀྱི་ཡིན། འདི་དང་མཉམ་དུ་ལ་རྣམ་པ་ཚོ་ལ་ད་ངེད་ཀྱི་ཆང་ས་བརྒྱབ་ཚར་ནས་འཚོ་བ་བརྗེ་ར། ད་འདི་ག་འདྲས་འདུག་ལབ་ནས་རྣམ་པ་ཚོ་ལ་ཅིག་ཞུ་དགོས་བསམ་སོང་ར། ད་ཅི་འདྲ་མི་འདྲ་རང་རེད་ད་འདི་ར། ཨ་ནི་ད་སྔོན་མ་ཡིན་པ་ཡིན་ན་ར་སློབ་གྲྭ་འགྲོ་བའི་སྐབས་སུ་ལ་ཨ་ནི་ཕྱུ་པ་དང་འོག་འཇུག་གཅིག་པུ་གྱོན་འགྲོ་གི་ར། དེ་དུས་ཆང་ས་རྒྱག་ཡོད་མ་ར། ཨ་ནི་ད་དཔེ་སྟབས་བདེ་བོ་ཡོད་རེད། ཕྱུ་པ་དང་འོག་འཇུག་བྱས་ཨ་ནི་ལམ་སང་གྱོན་ཡོད་ར། ད་འདི་ལ་རྙོག་དྲ་ཅི་ཡང་མི་འདུག་ད། ད་དེང་སང་འགྲོ་ཆ་བཞག་ཡོད་ན་ད་ཆང་ས་རྒྱག་ནས་ཡར་སླེབས་ར། ད་ཆང་ས་རྒྱག་དུས་པང་གདན་གྱོན་དགོས་ར། ཨ་ནི་པང་གདན་གྱོན་དུས་དུས་ཚོད་ཅིག་འགོར་གི་འདུག་ ད་ག་ཟེར་རེད། ཕྱུ་པ་འོ་འཇུ་དང་པང་གདན་ཁོ་རང་གཉིས་ལེམ་ལོས་ཅིག་བཏགས་འོ་དོ། འདི་བར་དེ་ལ་ཕྱུ་པ་ཅིག་ལེམ་ལོས་བཏགས་འོ་དོ། རྙོག་དྲ་རེད་ཤག་ཨ་ནི་དགོང་དག་ནི་རོ། དགོང་དག་ནི་མཚམས་རེ་ང་དགོང་དག་ནི་སྒྲིག་བཞག་གི་ཡོད་རོ། དགོང་དག་སྒྲིག་ཨ་ནི་ཉི་མ་རྟག་པར་དགོང་དག་སྒྲིག་དེ་ཡོང་གི་འདུག་ད་ང་ཚོ་ཉི་མ་རྟག་པར་སློབ་གྲྭ་འགྲོ་དགོས་རོ། ཉི་མ་རྟག་པར་སློབ་གྲྭ་འགྲོ་དགོས་དུས་ར་དགོང་དག་མར་སླེབས་དེ་ཡང་སང་ཉིན་ག་རེ་གྱོན་དགོས་རེད། ཕྱུ་པ་སྒྲིག་ཨ་འདྲ་ཡོང་གི་མི་འདུག་རོ། མཚམས་རེ་མཚམས་རེ་ད་ཏིས་ཤིག་དུས་ཚོད་འདུག་བསམ་ན་ཡང་ང་དགོང་དག་ནི་བཅམ་ནས་བཞག་གི་ཡོད་ཡ། གལ་སྲིད་ངེད་ཀྱིས་དགོང་དག་ནི་བཅམ་མེད་ན་རོ། ཨ་ནི་ཞོགས་ཀས་བྲེལ་བ་འཚུབ་འཚུབ་རེད། ཨ་ནི་ཞོགས་ཀས་ཡར་ལངས་གདོང་ཁ་ལ་ཨ་ནི་ཁ་ས་ཁྲུས་རྒྱབ། ཞོགས་ཇ་བཟོས། ཞོགས་ཇ་ཟ་ཞིག་རོ། ཨ་ནི་དེའི་རྗེས་ལ་ཨ་ནི་ཁ་ས་ཨ་ནི་ཕྱུ་པ་དང་འོ་འཇུ་པང་གདན་བར་ལ་དེ་རེད། དེ་ག་རེ་གྱོན་པ། ཕ་གི་ག་རེ་གྱོན་པ། དེ་ག་རེ་གྱོན་པ། འོ་དེ་འདྲ་བཞིན་དེ་དང་དུས་ཚོད་ཚང་མ་དེ་འགྲོ་ཡ་ཞིག་དང་། འདི་ག་ལ་ཁ་སང་བསྟན་འཛིན་དབྱངས་སྒྲོན་ག་རེ་ལབ་སོང་ན་ར། ད་རང་ཞོགས་པ་རང་རེད་ར། ད་རང་ཞོགས་པ་ང་སློབ་གྲྭ་འགྲོ་དུས་སྐབས་སུ་ལ་ཨ་ནི་ཕྱུ་པ་གྱོན། འོ་འཇུ་གྱོན། པང་གདན་གྱོན། ཨ་ནི་ང་ཨ་ཅེ་བཀྲ་ཤིས་ལ་ཁ་པར་བཏང་ཡིན་པ། ཨ་ནི་ཨ་བཀྲ་ཤིས་ལ་ཁ་པར་ནང་འགུལ་སྐྱོད་སྐོར་བཏང་ཡིན་པ། འདི་བཏང་དུས་སྐབས་སུ་ད་འདི་ལེན་པོ་དེ་བས་ལེན་ར། ཨ་ནི་ཨ་ཅེ་བཀྲ་ཤིས་འོ་ད་འདི་ཨ་བཀྲ་ཤིས་འོ་ཁ་པར་བཀྱག་མ་སོང་། འདི་དུས་ར་ངེད་ཀྱིས་ཨ་ཅེ་དབྱངས་སྒྲོན་ལ་བཏང་ཡིན་པ། ཨ་ཅེ་དབྱངས་སྒྲོན་བཏང་དུས་འོ་ལེན་པོ་འདུག་འདི་ཚང་མ་འགྲོ་གི་འདུག་ལབ་སོང་ཡ། ད་ང་སློབ་གྲྭ་འགྲོ་རྩིས་བྱེད་དུས་ར། འདི་ག་ངེད་ཀྱིས་འདི་སྤྲང་རྩིས་འདི་ཞིག་དང་། འདི་སྔོན་མ་ང་འདི་ལྟ་དཔེ་དགའ་བོ་ཡོད་ད། འདི་བར་སྐབས་ཅིག་ལ་ང་ལྟ་ཡ་རག་མ་སོང་ར། ད་རིང་ངེད་ཀྱིས་ར་ཨ་ནི་སྐྲ་འདི་ཡར་རྡོག་རྡོག་ཡར་བཟོས་ནས་སྤྲང་རྩིས་འདི་འདུག་སེ་ག་རེ་བ། བསྟན་འཛིན་དབྱངས་སྒྲོན་གྱིས་ཨོ་ཡ་ས་སུ་མ་ཡ་སེ་ག་ཅི་ཡོད་ལབ་ཅག་ཨོ་ལབ་ར། ཨ་ནི་ག་རེ་ཟ། ལྟ་ད་ས་ར། དེ་ནས་མར་ལྟ་ར་ས་ར་ཡ། སྐྱེ་དམན་འདྲ་བོ་འདུག་ས། ད་པང་གདན་གྱོན་རོགས་ཡ། དེ་ནས་མར་སྒང་ལ་ལྟ་རོགས་ས་ཡ། སྤུ་གུ་འདྲ་བོ་ཞིག་འདུག་ས། ལེན་པོ་མི་འདུག་ལབ་ས་ར་ཡ། དེ་ང་གཉིད་མ་ལྟ་ཡོད་ལབ་པ། མི་སྲིད་ཨེ་ལབ་ས། དབྱངས་སྒྲོན་གྱིས་ད་ལེན་པོ་མི་འདུག་སུ་མི་སྲིད་མ་ལྟ་ལབ་ས་ར་ཡ། སུ་མི་སྲིད་ད་ཨན་ཊི་ཆགས་ཚར་ད་ལབ་ས་ཡ། ཕྱག་ཚོ་སྐྱེ་ས་ར་ད་མོ་དེ་ལས་བྱ། སུ་མི་སྲིད་ཨན་ཊི་ཆགས་ཚར་རེད། ད་དེ་དེ་འདྲ་རོ་མ་ལྟ་མ་འདུག་ལབ་ས་ཡ། ང་ཨེ་འདྲ་ཁ་སོར་ད། ཨེ་འདྲ་ལྟ་ཡ་དགའ་བོ་ཡོད་ར་ངོ་མ། འོ་དེ་ད་ད་རིང་བསྟན་འཛིན་དབྱངས་སྒྲོན་འདི་ལབ་རོགས་ཡ། ཨ་ནི་ང་ཁྱད་མཚར་རོ་སོ་རེ་ཞུ། མོ་ཡི་དོ་སྣང་དེ་འདྲ་ལས་ཞུ་ར། ཨ་ནི་འོ་དེ་འདྲ་རོ་རེ་ཞུ། ད་ཆང་ས་རྒྱག་ཚར་རོ། ད་འཚོ་བ་རོ་དེ་འདྲ་རོ་རེ་ཞུ། ད་ད་རིང་གི་ཅི་འདྲ་མི་འདྲ་ད་དེ་འདྲ་རོ་ཅི་རེད། ཨ་ནི་བསྟན་འཛིན་དབྱངས་སྒྲོན་རོ་ཆ་བཞག་ན་རོ། ཨ་ནི་ད་མོ་རང་ཡང་དེང་སང་སློབ་གྲྭ་འགྲོ་བཞིན་པ་ར། ཨ་ནི་མོ་ད་ལྟ་འཛིན་གྲྭ་དྲུག་པ་རེད། ཨ་ནི་འཛིན་གྲྭ་དྲུག་པ་ལབ་དུས་ད་མོ་སློབ་ཚན་གཉིས་ཐོལ་པ་སླེབས་བསྡད་ཡོད་རེད། ཨ་ནི་ཧིན་དི་དང་རྒྱ་ཡིག་ཅའི་ནིས་ཡོད་ར། ཨ་ནི་འོ་དེ་གི་ཧིན་དི་དང་ཅའི་ནིས་ལ་ནི་སློབ་ཚན་གཉིས་ཐོལ་པ་སླེབས་བསྡད་ཡོད་རེད། ད་མོ་རང་བྲེལ་བ་ཞེ་པོ་ཅིག་རེད། གང་ཡིན་ཟེར་ན་ད་འདི་སྔོན་ལ་སློབ་ཚན་གཞན་པ་ཚང་མ་ད་དུས་རྒྱུན་ཁྲིད་དེ་ཡོད་ར། ཡིན་ནའི་ད་ཧིན་དི་དེ་ཨ་ནི་གསར་པ་ཆགས་བསྡད་ཡོད། ད་གཞི་ནས་ད་ཧིན་དི་གི་ཀ་ཁ་ག་ང་ནས་ཁོ་ཚོ་སྦྱང་དགོས་ར། ད་ག་ནང་བཞིན་གཅིག་པ་གཅིག་རྐྱང་རྒྱ་ཡིག་དེ་ཡང་ཡོད། ཅའི་ནིས་དེ་ཡང་ཨ་ནི་ཁོ་ཚོ་ད་རྒྱ་ཡིག་གི་ཀ་ཁ་ག་ང་དེ་ནས་སྦྱང་དགོས་ར། ཨ་ནི་འོ་འདི་གི་ད་མོ་རང་ཆུ་ཚོད་6དང་ཕྱེད་ཀ་ལ་ལངས་བྱས། ཨ་ནི་བསྐྱར་སྦྱོང་བྱས་དེ་གི་ཚང་མ་བྱས། ཨ་ནི་ཞོགས་ཇ་ཟ། ཨ་ནི་ཆུ་ཚོད་7དང་ཕྱེད་ཀ་ཡོད་ལ་ཨ་ནི་མོ་སློབ་གྲྭ་གི་སྤྱི་སྤྱོད་རླངས་འཁོར་སྒུག་པ་འགྲོ་གི་རེད་ཕ། དེ་ནས་མར་གོམ་པ་ཁ་ཤས་ཤིག་བརྒྱབ་འགྲོ་རེད་ཕ། ཨ་ནི་ང་ཚོ་གངས་སྐྱིད་ཀྱི་རྒྱལ་སྒོ་འགྲམ་དེ་ལ་ཨ་ནི་སྤྱི་སྤྱོད་རླངས་འཁོར་སླེབས་ཡོད་ར། དེ་ནས་འགྲོ་གི་རེད། ད་ང་རང་གཉིས་ཀ་ད་དེང་སང་འགྲོ་དེ་བྲེལ་བ་འགྲོ་ཚ་བོ་ཆགས་བསྡད་ཡོད་རེད། སློབ་གྲྭ་འགྲོ་བསྡད་ཡོད་ར། ཡིན་ནའི་ད་པ་ར་པ་ར་བསྡད་པ་ལ་ཨ་ནི་བརྙན་ཐུང་བཟོ་ཡ་རག་ན་ཡང་ཡུ་ཊུབ་ནང་བླུག་བླུག་བྱེད་ཀྱི་ཡིན། ཨ་རེ་ཨ་ནི་ད་ཨ་རེ་འོ་ད་ད་རིང་ངེད་ཀྱིས་བསྟན་འཛིན་དབྱངས་སྒྲོན་གྱིས་སྒྲ་སྙན་བཏང་སོང་ར་ཡ། ཁ་སང་སྔོན་མ་ངེད་ཀྱི་ཐེམ་སྤང་གི་དུས་ཚོད་སྐབས་སུ་ལ་མོ་ལ་ངེད་ཀྱིས་འདི་ལབ་ཡིན་པ། སྒྲ་སྙན་ནང་ནས་ཆང་གཞས་གྲོ་མོ་རིན་ཆེན་སྒང་ལ་དང་ཨ་ནི་ང་ཚོ་དང་པོ་ནང་གནས་ལ་ཡོང་དུས་ལ་གཞས་བརྗོད་འོ་དེ་གཉིས་ལབ་ཡིན་ར། འདི་ཁ་སང་སྔོན་མ་ནས་ལབ་ཡིན་ནའི་ངས་མོ་ལ་ད་ཤུགས་ཤུགས་བརྒྱབ་མེད་པ། ད་འདི་ཁྱེད་རང་གི་སྒྲ་གདངས་འདི་འདི་རེད་ལབ་ཡིན་པ། འདི་ཁྱེད་རང་སྦྱང་ལབ་ཡིན་པ། མོ་རང་པ་ར་པ་ར་བསྡད་པར་སྦྱང་གི་རེད། ཡང་མཚམས་མཚམས་སྦྱང་གི་མ་རེད་ར། ད་ཡང་མ་སྦྱང་དུས་ངེད་ཀྱིས་ཁྱོད་སྦྱང་གི་མི་འདུག་ཨ་རེ་གས་ལབ་མེད། མོ་རང་ད་འདོད་པ་གཞི་བཟུང་བྱས་ནས་བཞག་བཞག་གི་ཡོད། ཡང་སྤུ་གུ་ལ་ཞུ་ཞུ་ཡང་འདི་ཆེ་བོ་རེད་ཅིག་མང་པོ་ཞིག་ལབ་བསྡད་ན་ཡང་སྤུ་གུ་ཆ་ཚང་པོ་ཆགས་བྱས་ཡང་རྦད་ཁོ་རང་མ་སྦྱང་འགྲོ་ཆ་ཆ་སྲིད་ཡོད་ར་ཡ། འདི་གིས་ནི་མོ་རང་གི་འདོད་པ་གཞི་བཟུང་བྱས་ནས་བཞག་ནས་ར། ད་ལྟ་ད་དཔེ་ཡག་པོ་བཏང་གི་འདུག་སྒྲ་སྙན་ད་རིང་རང་བཏང་སོང་ར། ཡ་ཡོད་ཡག་པོ་བཏང་གི་འདུག་འདི་གི་ཉི་མ་གཅིག་ད་ང་རང་གཉིས་ལྷག་དཀར་གྱི་ཉིན་མོ་སྐབས་སུ་ར་མོ་གིས་སྒྲ་སྙན་སྤྲོད། ངེད་ཀྱིས་གཞས་བཏང་དེ་འདྲ་བྱས་ནས་བརྙན་ཐུང་ཡག་པོ་ཅིག་བཟོས་ནས་ཨ་ནི་ལྷག་དཀར་གྱི་ཉིན་མོ་དེ་ལ་ཡུ་ཊུབ་ནང་བླུག་གི་ཡིན། ཨ་ནི་ད་རིང་གི་བརྙན་ཐུང་མཚམས་མ་བཞག་གོང་ལ་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་ན་ར། ད་ལྟ་བར་དུ་ངེད་ཀྱི་ཡུ་ཊུབ་ནང་ལ་བརྙན་ཐུང་ཨ་ནི་བརྙན་ཐུང་དཔེ་མང་པོ་བླུགས་ཡོད་རེད། གཞས་བཏང་ཡ་གཞས་འཁྲབ་ཡ། ཨ་ནི་འཁྱམ་ག་འགྲོ་རྒྱུ། ཨ་ནི་ཕ་མ་སྤུན་ཀྱག་མཉམ་དུ་ཐུག་རྒྱུ། ད་ག་ནང་བཞིན་ངེད་ཀྱི་ཆང་ས་རྒྱབ་རྒྱུ་གི་བརྙན་ཐུང་རིགས། འདི་གའི་ཚང་མ་བླུགས་ཡོད་ར། ཚང་མ་ལ་རྣམ་པ་ཚོས་ཀྱིས་དཔེ་དགའ་མོས་གནང་ཤག་ར། འདི་གི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་ཚད་ར་ཁྱེད་རང་ཚོས་ཀྱིས་མཆན་དཔེ་ཡག་པོ་ཅིག་བྲིས་འདུག་མཆན་འདི་གའི་ཚང་མ་ཀློག་གི་ཡོད། ཨ་ནི་མཆན་དཔེ་ཡག་པོ་བྲིས་ཀྱི་འདུག་ར། ཨ་ནི་ག་ཚོད་རེད། མི་ཁ་ཤས་ཤིག་ད་ཨ་ནི་མཆན་ནང་ལ་ཚིགས་བཅད་སྐོར་ར་དཔེ་མང་པོ་བྲིས་ཤག་ངེད་ཀྱི་ཆང་སའི་གི་བརྙན་ཐུང་འོག་ལ་ར། དམིགས་བསལ་གྱི་ཆང་སའི་བརྙན་ཐུང་འོག་ལ་ཚིགས་བཅད་སྐོར་ར་དཔེ་ཡག་པོ་འདི་བྲིས་ཤག་ར། དེ་ཚོ་ཚང་མ་ཀློག་ར་དཔེ་དགའ་བོ་བྱུང་སོང་ར། ཨ་ནི་ མཆན་འབྲི་མཁན་ནང་ལ་བོད་ཡིག་ཐོག་ནས་འབྲི་མཁན་འདུག་ཨིན་ཇི་ཐོག་ནས་འབྲི་མཁན་འདུག་ཨ་ནི་དཔེ་དགའ་བོ་བྱུང་སོང་། ད་དེ་གའི་ཚང་མ་ཀློག་ཡིན། རྣམ་པ་ཚོས་ཀྱིས་ངེད་ཀྱི་བརྙན་ཐུང་དེ་གའི་ལ་ཨ་ནི་དཔེ་དགའ་མོས་གནང་ཤག་ར། ད་ང་རང་དཔེ་སེམས་པ་སྐྱིད་པོ་བྱུང་སོང་ད། ད་སུ་ཡིན་ན་སྐྱིད་པོ་བྱུང་གི་རེད་བ། ད་སོ་སོ་གིས་ད་བརྙན་ཐུང་ཅིག་བཟོས་ཡོད་རེད་དེ། ཡིན་ནའི་བརྙན་ཐུང་དེ་ཡག་པོ་ཆགས་ཀྱི་ཡོད་དམ་མེད་དེ་གཟིགས་མོ་གཟིགས་མཁན་གྱི་ལག་པ་ལ་ཡོད་རེད་བ། ད་འོ་དེ་ཁྱེད་རང་ཚོས་ཀྱིས་ད་དགའ་མོས་གནང་ན་ར། ཨ་ནི་དེ་ད་བརྙན་ཐུང་དེ་ད་ཡག་པོ་ཆགས་ཡོད་ཀྱི་རྣམ་པ་ཞིག་སྟོན་གྱི་ཡོད་རེད་བ། ཡང་འོ་དེ་འདྲའི་རོ་ཆེ་ཞིག་ར། རྣམ་པ་ཚོས་ཀྱིས་དཔེ་དགའ་མོས་གནང་གི་འདུག་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ང་ལ་མ་འོངས་པ་བརྙན་ཐུང་འདྲ་མི་འདྲ་བཟོ་ཡས་ཀྱི་སེམས་ཤུགས་ཡང་སྤར་གྱི་འདུག་ར། ཨ་ནི་འདི་གི་འདི་ཞུ་འདོད་བྱུང་སོང་། ཨ་ནི་ག་ཟེར་རེད། ད་དེང་སང་འདྲ་བོ་ཆ་བཞག་ཡོད་ན་ར། ཨ་ནི་ད་ཕྱི་ལོགས་དེ་བ་འགྲོ་དུས་ཨ་ནི་ད་སྔོན་མ་ལས་མང་ར། མི་མང་ཆེ་ཅིག་ངོ་ཤེས་བཏང་གི་འདུག་ར། ད་ཁ་ཤས་ཤིག་ད་དེ་གཟིགས་ཀྱི་ཡོད་ཀྱི་རེད། གཟིགས་མོ་གཟིགས་མཁན་ནང་ལ་ཡོད། ཁོ་རང་ཚོ་གིས་ཨ་ནི་རྒྱུན་དུ་ངེད་ཀྱི་བརྙན་ཐུང་མ་ཆད་པ་བྱས་ནས་ལྟ་གི་ཡོད་ཟེར་ནས་ཨ་ནི་གསུང་གི་འདུག་ར། ཨ་ནི་ཁ་སང་འདྲ་བོ་ཆ་བཞག་ན་མེག་ལོར་ལ་ཨ་ནི་ཅོ་ཅོ་ཞིག་ཐུག་སོང་། ཨ་ནི་ཁྱེད་རང་གི་བརྙན་ཐུང་ཁོ་རང་གི་སྤུ་གུ་དེ་ཚོ་གིས་དཔེ་དགའ་བོ་བྱེད་ཀྱི་འདུག་ཟེར་ལབ་ནས་ར། ཨ་ནི་ཐུགས་རྗེ་གནང་། མུ་མཐུད་བརྙན་ཐུང་བཟོ་རོགས་གནང་ལབ་ནས་དེ་འདྲས་གསུངས་སོང་། འདི་མཉམ་དུ་ང་སྦིར་ལ་འགྲོ་དུས་སྐབས་སུ་ལ་ཨ་ནི་ཡང་ངོ་ཤེས་བཏང་མཁན་བྱུང་སོང་། ཨ་ནི་འདི་བྱས། འདི་མཉམ་དུ་ལ་ངེད་ཀྱི་སྤུན་ཀྱག་ཡོད་ར། ད་ང་ཚོ་སྤུན་ཀྱག་དཔེ་རྒྱ་ཆེན་པོ་ཡོད་རེད། སྤུན་ཀྱག་སྤུ་གུ་བདུན་ཙམ་ཡོད་ར། ངེད་ཀྱི་སྤུན་ཀྱག་ངེད་ཀྱི་ཨ་ཅག་ཁོ་རང་ཚོ་ལ་ཡ་ཨ་ནི་ག་ཟེར་བ་རེད། ཁྱེད་རང་བདེ་རབ་ཡོད་སའི་སྤུན་ཀྱག་ཡིན་པས། ཨ་ནི་ང་ཁོ་རང་གི་བརྙན་ཐུང་ལ་དཔེ་དགའ་བོ་བྱེད་ཀྱི་ཡོད། ལབ་རོགས་བྱེད་ཡ་ལབ་ནས་ཡ་དེ་འདྲས་ཀྱི་ཨ་ནི་ལན་བཞག་བཞག་ར། འདི་ཚོ་ཚང་མ་གོ་ར། ཨ་ནི་དཔེ་དགའ་བོ་བྱུང་སོང་། ད་ངེད་ཀྱི་བརྙན་ཐུང་བཟོས་ནས་ར། ཨ་ནི་རྣམ་པ་ཚོ་ད་དགའ་བོ་བྱུང་ཤག་ཨ་ནི་འདི་རྣམ་པ་ཚོ་དགའ་བོ་བྱུང་དུས་ར། ཨ་ནི་ང་རང་ཡང་དཔེ་སྐྱིད་པོ་བྱུང་སོང་། ཨ་ནི་འདི་གི་ར། ཨ་ནི་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ག་ཙམ་ཡིན། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་གང་མགྱོགས་མཇལ་ཡོང་། འདི་བར་དུ་ལ་རྣམ་པ་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་གོ།